ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཡི་ཟེར་ཙམ་པ། དམིགས་བསལ་གྱི་ད་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་ལ་སྔོན་མ་ནས་བཟུང་ད་གནས་ཚུལ་གཅིག་ཐོན་བསྡད་པ་དེ་ག་རེ་རེད་ཟེར་དུས་ཙམ་པ། ད་བང་ལ་དེ་ཤི་དང་འབྲེལ་བའི་ཐོག་ནས་རེད་བསྡད་པ་རེད། དེ་ཡིན་ཙམ་པ་ནི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གིས་ཨ་ནི་དོ་སྣང་བྱུང་ཡོད་ན་ད་མཁྱེན་ས་ད། 2024ལོ་ལ་བང་ལ་དེ་ཤི་ནང་ལོགས་ལ་དམིགས་བསལ་གྱི་ཟིང་འཁྲུག་ཆེན་པོ་ཅིག་ལངས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད། ད་ཟིང་འཁྲུག་སློང་མཁན་དེ་འདྲ་ཡིན་ན་གཙོ་བོ་དེ་སློབ་ཕྲུག་ཆགས་བསྡད་པ་དེ་རེད། དེ་རྒྱུ་མཚན་གཙོ་བོ་དེ་ཁོ་རང་ཚོ་གི་སློབ་ཡོན་དང་ད་དེ་འདྲའི་གི་གནད་དོན་དང་འབྲེལ་བའི་གི་ཐོག་ནས་ཨ་ནི་དམིགས་བསལ་གྱི་སྐབས་དེ་དུས་ཀྱི་སྐབས་བབ་ཀྱི་སྲིད་གཞུང་ལ་ཨ་ནི་ཅིག་ད་ངོ་རྒོལ་གྱེན་ལོག་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་ནས་མཐའ་མ་དེ་ལ་ཨ་ནི་སྲིད་གཞུང་དང་ད་སློབ་ཕྲུག་ཕན་ཚུན་བར་ལ་གདོང་ཐུག་ཆེན་པོ་གི་ཐོག་ནས་བང་ལ་དེ་ཤི་ནང་ལོགས་ལ་ཟིང་འཁྲུག་ཧ་ཅང་གི་ཆེན་པོ་ལངས་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་དུས་ཙམ་པ་དམིགས་བསལ་གྱི་2024ལོ་ལ་ད་ཟིང་འཁྲུག་དེ་ལངས་ནས། དེ་ནས་སྐབས་དེ་དུས་ད་མི་བསད་ཡ་དེ་འདྲ་ཡིན་ན་ཕལ་ཆེར་1400ལྷག་ཙམ་དང་། རྨས་ཡ་དེ་འདྲ་ཡིན་ན་མི་ཕལ་ཆེར་12000ལྷག་ཙམ་དེ་འདྲས་རྨས་ཡོད་པའི་གི་གསར་འགྱུར་བརྒྱུད་ལམ་ཁག་ནང་ལོགས་སྙན་ཐོ་ཐོན་བསྡད་པ་དེ་འདྲ་ཅིག་ཆགས་ནི་རེད། དེ་ཡིན་ཙམ་པ་ནི་སྐབས་དེ་དུས་ནི་ཅི་ཟེར་གི་རེད་གོ། བང་ལ་དེ་ཤི་གི་དམིགས་བསལ་གྱི་ད་སྲིད་བློན་ནག་མོ་ཅིག་ཡོད་རེད་པ། རྒན་མོ་འདྲ་ཅིག་དེའི་རྦད་དེ་ཁོ་རང་ཕྱི་ལོགས་ལ་བྲོས་དགོས་ཡ་གི་དེ་འདྲ་གི་གནད་དོན་ཐུག་སོང་བ། དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་2024ཕྱི་ཟླ་7པ་ནས་8པ་བར་རུ་ལས་བྱུང་བའི་གི་གནས་ཚུལ་ཅིག་ཆགས་ནི་རེད། དེ་ཡིན་ཙམ་པ་ཟླ་བ་གཅིག་ཙམ་མ་ཟིན་ནང་ལོགས་ལས་ད་བང་ལ་དེ་ཤི་ནང་ཟིང་འཁྲུག་ཆེན་མོ་ལངས་ནས་མི་མང་པོ་ཤི་རྨས་གཏོང་རྒྱུ། དེ་བཞིན་གྱི་སྐབས་དེ་དུས་ཀྱི་སྲིད་བློན་དེ་ད་ཕྱི་རྒྱལ་ཁབ་ལ་བྲོས་དགོས་ཡ་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་དུས་ཙམ་པ་ད་དེ་དང་འབྲེལ་བའི་གི་ཐོག་ནས་དམིགས་བསལ་གྱི་ཁ་སང་དེ་རིང་ཡང་ནང་ལོགས་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ཞིག་ན། ཨ་ནི་BBCགི་གསར་ཁང་ད་འཛམ་བུ་གླིང་ན་གསར་ཁང་ཆེ་ཤོས་གྲས་གཅིག་རེད་འདུག་བ། དེའི་གི་གནས་ཚུལ་སྤེལ་བ་ཞིག་ཡིན་ན། སྐབས་དེ་དུས་ཨ་ནི་བང་ལ་དེ་ཤི་གི་སྲིད་བློན་སྤྱི་མེས་དེ་གིས་ད་ལྟ་གི་དམག་དཔུང་དེ་ཚོ་མཉམ་དུ་ལས་ཁ་པར་གི་ཐོག་ནས་སྐད་ཆ་བཤད་ནས་ཁ་པར། ཨ་ནི་སྐད་ཆ་དེ་འདྲ་ཅིག་ད་དམིགས་བསལ་གྱི་ཕྱིར་གྱར་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་ད་དམིགས་བསལ་གྱི་སྐད་ཆ་དེ་ཕྱིར་གྱར་དགོས་ཡ་གི་གནས་ཚུལ་ཛ་དྲག་ཆེ་རེད། སྐད་ཆ་དེ་ག་རེ་རེད་ཟེར་དུས་ཙམ་པ། ད་མོ་གི་དམིགས་བསལ་གྱི་སྐབས་དེ་དུས་ཀྱི་ད་ཅིག་སློབ་ཕྲུག་ཚོ་ལ་ཁ་གཏད་བཅག་བསྡད་མཁན་གྱི་དམག་གི་དཔུང་དམག་ཟེར་ན་རེད། ཉེན་རྟོག་པ་ཟེར་ན་རེད། ད་དེ་འདྲ་ཡོད་ནི་རེད་པ། དེ་ཡིན་ཙམ་པ་ད་དེ་འདྲ་གི་འགོ་གཙོ་ཅིག་མཉམ་དུ་སྐད་ཆ་བཤད་ནས། ཨ་ནི་སྐབས་དེ་དུས་མོ་རང་གི་ད་དམིགས་བསལ་གྱི་ཚབས་ཆེ་བའི་གི་མཚོན་ཆ་དང་མེ་མདའ་དང་དེ་འདྲས་ཨ་ནི་བེད་སྤྱོད་གཏོང་ནས། ཨ་ནི་ངོ་རྒོལ་བྱེད་མཁན་སུ་འདྲ་ཅིག་ཡིན་ན་དེ་ཚོ་ཨ་ནི་ཅིག་བསད་གང་ཐུབ་དང་རྡུང་གང་ཐུབ། ད་དེ་འདྲ་ཅིག་ཤོག་ཟེར་ཡ་གི་ད་དེ་འདྲའི་གི་དམིགས་བསལ་གྱི་ཁ་པར་གི་ཐོག་ལ་སྐད་ཆ་བཤད་ཡ་འཇོག་གི་ད་དེ་འདྲ་ཅིག་དམིགས་བསལ་གྱི་ད་ལྟ་ཅི་ཟེར་གི་རེད་པོ། BBCགསར་ཁང་ནང་ལོགས་ལ་སླེབས་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་ཕྱི་ལ་གྱར་ནས་ད་ལྟ་ཨ་ནི་ཅིག་ད་དམིགས་བསལ་གྱི་ཛ་དྲག་ཆགས་ཀྱི་དེ་ག་རེ་རེད་ཟེར་དུས་ཙམ་པ། ད་བང་ལ་དེ་ཤི་གི་ད་དམིགས་བསལ་གྱི་སྐབས་དེ་དུས་ཀྱི་སྲིད་བློན་ཡིན་པའི་ད་ད་ལྟ་ཕྱི་ལོགས་ལ་བྲོས་ཚར་བ། འོ་ནག་མོ་དེ་དང་འབྲེལ་བའི་གི་ཐོག་ནས་ཛ་དྲག་གི་གནས་ཚུལ་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་དེ་ཤག་ད་ཡང་ན་གནས་ཚུལ་དེ་དེ་རིང་ཁ་སང་གཞི་ནས་ཐོན་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་ཟེར་ན། དེ་རྩ་བ་ཉིད་ནས་རེད་མི་འདུག་སྔོན་མ་ནས་གནས་ཚུལ་ཐོན་པའི་གནས་ཚུལ་དེ་དམིགས་བསལ་གྱི་བང་ལ་དེ་ཤི་སྲིད་གཞུང་གི་ཡིན་ན་ཅིག་ཧ་གོ་བའི་གི་གནད་དོན་དེ་འདྲ་ཅིག་རེད་དེ་ཤག་དེ་ཙམ་པ་གནད་དོན་འདི་འདྲ་ཡིན་ན་ཨ་ནི་ཅི་ཟེར་གི་རེད་གོ། ད་དེ་རིང་ཁ་སང་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནས་དམིགས་བསལ་གྱི་ཁྱབ་རྒྱ་ཆེན་པོ་འགྲོ་རྒྱུ་དང་ཚ་ཚ་བོ་གླེང་རྒྱུ་ཅིག་རེད་མ་གཏོགས་པའི་གི་འདི་གི་སྔོན་ནས་ཐོན་ཡོད་པའི་གི་དེ་འདྲ་གི་འདུག་དམིགས་བསལ་གྱི་གསར་འགྱུར་ཁ་ཤས་ནང་གནས་ཚུལ་ཐོན་པ་ཡིན་ན། ཕྱི་ཟླ་5པ་ནས་བཟུང་ད་ལོ་2025ལོ་རེད། ད་ཕྱི་ཟླ་5པ་ནས་བཟུང་ཨ་ནི་གནས་ཚུལ་དེ་ཕྱིར་གྱར་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ཡིན་པ་ཡིན་ནི་ད་རིམ་བཞིན་རིམ་བཞིན་ག་ལེ་ག་ལེ་ཇེ་སར་འགྲོ་ནས་དེ་འདྲ་གི་གནས་ཚུལ་ཆགས་རེད་པ། དེ་ཡིན་ཙམ་པ་ད་ཁ་སང་དེ་རིང་གླེང་སློང་ཧ་ཅང་གི་ཆེན་པོ་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་འདི་རེད། དེ་ཡིན་དུས་ཙམ་པ་ཨ་ནི་དམིགས་བསལ་གྱི་ཕྱི་ཟླ་6པ་ནང་ལོགས་ལ་བང་ལ་དེ་ཤི་གི་ད་གནས་ཚུལ་དེ་ཡོངས་སུ་རྫོགས་པ་གསལ་གསལ་ཐིང་ཐིང་ཧ་གོ་བ་མ་ཟད། དམིགས་བསལ་གྱི་ད་མོ་རང་གི་སྐད་ཆ་བཤད་རྒྱུ་དེ་ཚོ་གི་སྐད་ཆ་ཚང་མ་ཁོ་རང་གི་ཚོ་གི་ཅི་ཟེར་གི་རེད་གོ། ཚུར་སྒྲ་ཕབ་རྒྱུ་དེ་འདྲ་བཤད་རྒྱུ་མི་འདུག་རི་ཀོཌ་བྱས་ནས། དེ་ཙམ་པ་དེ་གི་ད་ཅི་ཟེར་གི་རེད་གོ། སྐད་ཆ་ག་རེ་བཤད་ཡོད་མེད་ཀྱི་འདི་གི་དཔང་རྟགས་ཆ་ཚང་དེ་ད་ལྟ་ཁོ་རང་ཚོ་ལག་པ་ལ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ཨ་ནི་ད་བང་ལ་དེ་ཤི་གི་ངོས་ནས་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་ད་ཉེན་བརྡ་ཆེན་པོ་གཏོང་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་ཡོད་པ་དེ་འདྲ་ཅིག་རེད། དམིགས་བསལ་གྱི་ ད་ལྟ་གི་བང་ལ་དེ་ཤི་གི་སྤྱི་མི་སྲིད་བློན་དེ་འདྲ་ཡིན་ན་2024ཕྱི་ཟླ་8པ་ནང་ལོགས་ལ་ཨ་ནི་རྒྱ་གར་ནང་ལོགས་བྲོས་དགོས་ཡ་གི་དེ་འདྲ་གི་གནས་ཚུལ་ཐུག་ཟེར་བ། དེ་ཡིན་ཙམ་པ་ད་ལྟ་ད་ཅིག་མང་ཆེ་བ་གི་བཤད་སྲོལ་མོ་གི་དང་གནས་ཚུལ་གསར་ཤོས་དེ་ག་རེ་རེད་ཟེར་ན། མོ་རང་ད་ལྟ་རྒྱ་གར་ནང་ལོགས་ལ་གོ་ཡོད་བྱེད་དུ་ཡོད་པ་ཟེར་གི་རེད་བ། གནས་ཚུལ་དེ་ཐོན་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་འདྲ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་ད་ལྟ་བང་ལ་དེ་ཤི་ཁོ་རང་ཚོ་རང་ལ་དམིགས་བསལ་གྱི་ཁྲིམས་ཀྱི་སྒྲིག་གཞི་གི་ཉེས་ཅན་པ་དེ་འདྲ་གི་ཐོག་ལ་ལྟ་སྲུང་བྱེད་མཁན་ཞིབ་འཇུག་བྱེད་མཁན་དེ་འདྲ་འདུག་བ། ད་ཁོང་ཚོ་གི་དམིགས་བསལ་གྱི་མཐའ་མའི་ཐག་གཅོད་བྱས་ནས་ཕྱི་ཟླ་6པ་ནང་ལོགས་ལ་མོ་རང་ཟླ་བ་6རིང་ཨ་ནི་བཙོན་ལ་བཅུག་རྒྱུ་དེ་འདྲ་གི་ཐག་གཅོད་བྱས་ཡོད་པ་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་ཙམ་པ་ད་ཁོ་རང་ཚོ་གི་དེ་འདྲའི་དམིགས་བསལ་གྱི་ཉེས་ཅན་པ་དེ་འདྲའི་ད་ནག་ཉེས་དེ་འདྲ་ལ་ཞིབ་འཇུག་བྱེད་མཁན་ཟེར་གི་རེད་བ། དེ་ལ་ཡོངས་གྲགས་ཐོག་ནས་ཅི་ལབ་འདུག་ཟེར་ན། དམིགས་བསལ་གྱི་བང་ལ་དེ་ཤི་གི་ད་རྒྱལ་སྤྱི་གི་ཉེས་ཅན་གི་ད་ཞིབ་བཤེར་བྱེད་མཁན་དེ་འདྲ་ཡོད་རེད་བ། དེ་འདྲ་ཟེར་གི་འདུག་དེ་ལ་དབྱིན་ཇིའི་ནང་ལོགས་Bangladesh International Crimes Tribunal ལབ་ནས་དེ་འདྲ་ཅིག་ལབ་འདུག་དེ་ལ་ཡོངས་གྲགས་ཐོག་ནས་ICT ལབ་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཨ་ནི་2009ལོ་ལ་ད་ལྟ་གི་ཆི་ཟེར་གི་རེད་གོ། བང་ལ་དེ་ཤི་གི་སྲིད་བློན་ཅིག་ཡོད་རེད་བ། སྤྱི་མི་ཅིག་འོ་དེ་སྐབས་སུ་ལ་མོ་རང་གི་འགོ་ཁྲིད་པའི་ཐོག་ནས་བཙུགས་འཇོག་ཅིག་རེད་ཤག་དེ་བཙུགས་ནས་གཙོ་བོ་དེ་འདྲ་ཡིན་ན་ཨ་ནི་ཅིག་རྒྱལ་ཁབ་ནང་ལོགས་ལ་ཉེས་ཅན་གྱི་ལས་ཀ་ལས་བསྡད་མཁན་གྱི་དེ་འདྲ་གི་ཐོག་ལ་ཞིབ་འཇུག་བྱེད་མཁན་ཟེར་གི་རེད་བ། འོ་དེ་འདྲ་གི་ཐོག་ལ་གཙོ་བོ་དམིགས་པའི་གི་ཐོག་ནས་ཨ་ནི་ཅིག་ད་ག་རེ་ལབ་དགོས་རེད། སྡེ་ཚན་དེ་འདྲ་ཅིག་བཙུགས་རྒྱག་འཇོག་དེ་འདྲ་ཅིག་རེད་ཤག་ད་མོ་རང་གི་བཙུགས་འཇོག་དེ་མོ་རང་གི་མགོ་ལོགས་ལ་ཏག་ཏག་ཅིག་ཞུས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཆགས་ཆགས་དེ་འདྲ་ཡིན་ན་2009ལོ་ལ་བཙུགས་བཞག་པ་དེ་འདྲ་ཅིག་རེད་འདུག་དེ་ནི་དེ་ཡིན་དུས་ཙམ་པ་ད་ཞིབ་འཇུག་བང་ལ་དེ་ཤི་ཁོ་རང་ཚོ་གི་དམིགས་བསལ་གྱི་ཞིབ་འཇུག་ཉེས་ཅན་པ་ཉེས་ཅན་ད་ནག་ཉེས་བྱེད་མཁན་དེ་ཚོ་གི་ཉེས་ཅི་ཟེར་གི་རེད་གོ། ད་ཞིབ་འཇུག་གི་ཚན་པ་འདི་བརྒྱུད་ནས་ཨ་ནི་མོ་རང་ཉེས་ཅན་པ་ཅིག་ཡིན་པ་ར་སྤྲོད་གསལ་པོ་དཔང་རྟགས་གསལ་པོ་རག་དེ་ནས་མོ་རང་ཟླ་བ་6རིང་ད་བཙོན་འཇུག་བྱེད་རྒྱུ་ཁྲིམས་ཐག་བཅད་ཟིན་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་ཤག་ཡིན་པ་ཡིན་ནི་ད་སྐབས་དེ་དུས་མོ་བང་ལ་དེ་ཤི་ཡོད་རེད་ཟེར་ན་ཡོད་མ་རེད། རྒྱ་གར་ནང་ལོགས་ད་རུང་གོ་ཡི་བྱེད་དེ་ཡོད་པའི་གི་གནས་ཚུལ་ཐོན་འདུག་བ། དེ་ཡིན་ཙམ་པ་ད་དེ་འདྲ་ཡིན་དུས་ཙམ་པ་ཨ་ནི་མོ་རང་གི་ད་ཉེས་ཅན་པ་ཅིག་ཡིན་པ་གཙོ་བོ་དེ་སྐབས་དེ་དུས་ད་དམག་མི་ཚོ་ལ་མེ་མདའ་ག་བ་བརྒྱབ་ན་རྒྱོབ། སུ་བསད་ན་བསད་ཟེར་ཡ་གི་དེ་འདྲ་གི་བཀའ་ཕབ་འོང་དུས་ད་དེ་ཨ་ནི་ཅིག་འཛམ་བུ་གླིང་གི་རྒྱལ་སྤྱི་གི་འགྲོ་བ་མིའི་གི་ཐོབ་ཐང་དང་ད་རང་དབང་འདྲ་མཉམ་དྲང་བདེན་ག་རེ་གི་ཐོག་ནས་བཤད་རྒྱབ་པ་ཡིན་ན་དེ་དམིགས་བསལ་གི་ཁྲིམས་འགལ་ཡིན་པ་མ་ཟད་པའི་གི་ང་རང་ཚོ་འགྲོ་བ་མི་གི་སྤྱིར་བཏང་གི་ཀུན་སྤྱོད་ཀྱི་ཐོག་ནས་བཤད་པ་ཡིན་ན་ད་རྦད་དེ་གོ་ཚད་ལས་བརྒལ་བའི་གི་བསམ་བློ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་འདུག་རེད་བ། དེ་ཡིན་ཙམ་པ་དེ་ལ་ཡོངས་གྲགས་ཀྱི་ཐོག་ནས་ཁོ་རང་ཚོ་གི་འགྲོ་བ་མི་ལ་དམིགས་བསལ་གི་ད་ག་རེ་ལབ་དགོས་རེད། ཅིག་རྒོལ་རྡུང་བྱས་ཟེར་ན་མི་འདུག་འགྲོ་བ་མི་ལ་ཅིག་ཐོབ་ཐང་དང་རང་དབང་འདྲ་མཉམ་དེ་ཚོ་ལ་རྩ་བ་ཉིད་ནས་བརྩི་བཀུར་མེད་པའི་གི་ཐོག་ནས་ཁྲིམས་མེད་ལུགས་མེད་ཀྱི་ཨ་ནི་བཀའ་ཕབ་འཇོག་དེ་འདྲ་ཅིག་ཡིན་པའི་གི་ཐོག་ནས་ཨ་ནི་མོ་ལ་ཅིག་ཉེས་ཆད་དེ་འདྲ་བཀལ་ཡོད་པ་ཟེར་དགོས་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲ་གི་ཁྲིམས་ཐག་བཅད་ཚར་དུས་ཨ་ནི་ཅིག་དམིགས་བསལ་གི་བང་ལ་དེ་ཤི་གི་ད་ལྟ་མོ་རང་སྔོན་མ་ད་བང་ལ་དེ་ཤི་ནས་བྲོས་ནས་རྒྱ་གར་ནང་བྲོས་ཚར་དུས་སྐབས་དེ་དུས་དེ་གི་རྗེས་ལ་ད་འཛམ་བུ་གླིང་གི་ཞི་བདེ་གཟེངས་རྟགས་དང་དེ་བཞིན་གི་གཟེངས་རྟགས་སྐད་གྲགས་ཆེན་པོ་མང་པོ་ཐོབ་མཁན་གི་ད་ལྟ་བང་ལ་དེ་ཤི་གི་ཁོ་གི་མི་གཅིག་ཡོད་རེད་བ། ཁོ་གི་མིང་ལ་མུ་ཧ་མེད་ཡུ་ནུས་ལབ་ཡ་ཅིག་ཁོ་མི་དཔེ་མི་སྲིད་གི་བཟང་པོ་ཡག་པོ་སྤྱི་ཚོགས་ཞབས་ཞུ་དྲང་མོ་སྒྲུབ་མཁན་དེ་འདྲ་ཅིག་ཡིན་པ་བཤད་དེ་གོ། ད་འཛམ་བུ་གླིང་གི་ཞི་བདེ་གཟེངས་རྟགས་ད་ཡོད་ན་མེད་ན་ཟེར་ན་མ་འདུག་གང་ལྟར་གཟེངས་རྟགས་དེ་འདྲ་ཡི་ཁོ་ལ་ཐོབ་མཁན་དེ་མ་ཡིན་པ་གི་གཟེངས་རྟགས་ཧ་ཅང་ཆེན་པོ་ཐོབ་མཁན་གི་མི་གཅིག་རེད་ཤག་དེ་ཡིན་ཙམ་པ་ཁོ་གི་ད་གཙོ་བོ་བང་ལ་དེ་ཤི་ནང་ལ་མོ་རང་ད་བྲོས་བྱོལ་སོང་ནས་བཟུང་འགན་གཙོ་བོ་ཁུར་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། ཁོ་ར་ཡིན་ན་ད་ལྟ་ལོ་85སླེབས་ཡོད་པ་དེ་འདྲ་བཤད་གི་འདུག་དེ་ཡིན་ཙམ་པ་ད་ཁོ་གི་འགན་དེ་འདྲ་ཁུར་ནས་དུས་ཁོ་གི་རོ་ལྟར་རིམ་པ་རྒྱ་གར་སྲིད་གཞུང་ལ་ཡང་འབྲེལ་བ་བྱས་ནས་ཨ་ནི་མོ་རང་གི་གནས་སྟངས་དེ་འདྲ་ཡིན་པ། ཨ་ནི་མོ་རང་རྦད་དེ་ད་ཁྲིམས་འགལ་གི་ནག་ཉེས་ཅན་ཅིག་ཡིན་དུས་ཨ་ནི་བང་ལ་དེ་ཤི་གི་ཁྲིམས་མཐུན་གི་ཐོག་ནས་ད་མོ་རང་གི་བྱས་ཉེས་ལ་བརྟེན་ནས་ཟླ་བ་6གི་བཙོན་འཇུག་བྱེད་རྒྱུ་དང་དེ་འདྲ་གི་ཁྲིམས་ཐག་བཅད་རྒྱག་དུས་ཨ་ནི་རྒྱ་གར་གི་ངོས་ནས་དེ་ངེས་པར་དུ་ད་ཆི་ཟེར་གི་རེད་གོ། བང་ལ་དེ་ཤི་ལ་ཚུར་ཕྱིར་འབུད་གཏོང་ཟེར་ན་མི་འདུག་ཡང་ན་ཚུར་ལོག་གཏོང་དགོས་གི་དེ་འདྲ་གི་ཁ་པར་རོ་ལྟར་རིམ་པ་མང་པོ་ཅིག་བརྒྱབ་ནས་རེད། དེ་བཞིན་གི་དམིགས་བསལ་གི་ཡི་གེ་མང་པོ་ཅིག་གཏོང་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་ཆགས་བསྡད་ཤག་ཡིན་པ་ཡིན་ནའི་གནས་ཚུལ་དེ་ཚོ་ཚང་མ་ལ་རྒྱ་གར་སྲིད་གཞུང་གི་ངོས་ནས་ད་ཡ་མེད་བཟོ་ལྟ་འདྲ་ཅིག་བཏང་ནས་ལན་ཏག་ཏག་ཅིག་ཁྱོན་ནས་མེད་པ། ཨ་ནི་ད་ལྟ་ཡིན་ན་ཨ་ནི་ཅིག་ནག་མོ་དེ་ད་ལྟ་རྒྱ་གར་ནང་ལོགས་ལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙམ་པ་ད་ཅིག་བང་ལ་དེ་ཤི་གི་ཡིན་ན་དེ་ལས་སླ་པོ་ཅིག་མི་བཞག་ཚུལ། ཨ་ནི་ཅིག་ངེས་པར་དུ་ཚུར་ལོག་དགོས་རྒྱུ་ཟེར། ད་སྔོན་མ་ཡིན་ན་ཁོ་རང་ཚོ་གི་དམིགས་བསལ་གི་གུས་ཞབས་དང་ལྡན་པའི་གི་ཐོག་ནས་རྒྱ་གར་སྲིད་གཞུང་ལ་འབོད་སྐུལ་ཞུས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་ཐེངས་མ་མང་པོ་རེད་ཚར་དུས་ད་མི་ཟེར་རྒྱུ་ཅི་འདྲ་ཅིག་ཡིན་ན་འུ་ཐུག་རྒྱུ་ཡོད་རེད་བ། དེ་ཡིན་དུས་ཨ་ནི་བང་ལ་དེ་ཤི་ཡིན་ན་ད་ད་ལྟ་ཅིག་འུ་ཐུག་པའི་གི་གནས་སྟངས་འདྲ་ཅིག་ལ་སླེབས་བསྡད་པའི་གི་དེ་འདྲ་གི་གནས་སྟངས་ཅིག་འདུག་དེ་དང་འབྲེལ་བའི་གི་མི་འགའ་རེ་གི་བཤད་རྒྱུ་ཤེས་མཁན་ཚོ་གི་ ཅིག་རྒྱ་གར་ཟེར་རྒྱུ་དེ་ད་ག་ས་ག་ནས་མི་བྲོས་ཡོང་རྒྱུ་དེ་ཚོ་ཤོ་ཅོ་བསྡད་ས་སྤྲང་མོ་ཡིན་ཚུལ་ཁོ་རང་ཚོ་གི་ཆི་ཟེར་གི་རེད་གོ། ཅིག་ད་དེ་ཚོ་གི་རིགས་ལ་ཧ་ཅང་གི་ཕན་ཐོགས་སྤྲང་མོ་བྱེད་རྒྱུ་དང་། ད་དེ་འདྲ་བྱེད་གི་ཡོད་རྒྱུ་ཟེར་ནས་བཤད་བསྡད་གི་ཡོད་རེད། དེ་དངོས་ཡོད་བདེན་པ་ཅིག་རེད་ནི་རེད་དེ། ཨ་ནི་ཁ་ཤས་ཤིག་གིས་བཤད་ཚུལ་ལ་ཅི་བཤད་གི་འདུག་ཟེར་ན། ད་ད་རེས་བང་ལ་དེ་ཤི་གི་ཆི་ཟེར་གི་རེད་གོ། སྐྱེ་དམན་དེ་སྲིད་བློན་འདི་བྲོས། འདི་གི་གནས་སྟངས་དང་ད་ང་ཚོ་རྒྱལ་བ་རིན་པོ་ཆེ་གི་གནས་སྟངས་དེ་ཚོ་འདྲ་བོ་ཡིན་པའི་འདྲ་ཅིག་དེ་འདྲ་བཤད་ཡོང་དུས། ད་དེ་བཤད་ཡོང་དུས་ཙམ་པ་ཨ་ནི་དངོས་གནས་དྲང་གནས་ཀྱི་ཏག་ཏག་ཅིག་བསྡད་གི་ཡོད་མ་རེད་བ། རྒྱལ་བ་རིན་པོ་ཆེ་འདྲ་ཡིན་ན་ད་ང་ཚོ་ལུང་པ་ནང་ལོགས་ལ་རྒྱལ་ཁབ་གཞན་པ་བཙན་འཛུལ་བྱས་ནས་ཕི་ནང་ལ་བསྡད་མ་བཅུག་ཨ་ནི་ཅིག་དྲང་བདེན་གྱི་གོང་དུ་བཀུར་ནས་འཚེ་མེད་ཞི་བ་དང་དུ་འཛིན་པའི་ཐོག་ནས་འཐབ་རྩོད་བྱས་པ་ཁ་ཤས་ཡོད་ན་ཀྱང་། གང་ལྟར་ཀྱང་སྐབས་དེ་དུས་ད་བླ་མ་གིས་ནི་ང་རང་ཚོ་ཤོར་ནས་བྲོས་དགོས་ཡ་མཐའ་མེད་ཀྱི་ལས་དེ་དེ་འདྲ་ཅིག་ཐུག་སོང་རེད་བ། ད་ད་ལྟ་བང་ལ་དེ་ཤི་གི་དེ་ཡིན་ན་རྒྱལ་ཁབ་གཞན་པ་འཛུལ་བ་མ་ཡིན་པར་རང་རང་སོ་སོ་གི་ནང་ཁུལ་ལ་རྙོག་དྲ་དེ་འདྲ་ཡོང་ནས། ཨ་ནི་དམིགས་བསལ་གྱི་ད་ལྟ་གི་སྲིད་བློན་སྐྱེ་དམན་དེ་འདྲ་ཡིན་ན། དཔེ་མི་སྲིད་ཀྱི་ཆི་ཟེར་གི་རེད་གོ། སྒེར་གཅོད་སོགས་དང་འདྲ་ཅིག་ལོ་མང་པོ་དེ་འདྲ་ལ་སྲིད་དབང་བཟུང་བསྡད་མཁན། དེ་ནས་དྲང་པོ་མི་བྱེད་མཁན། རུལ་སུངས་བྱེད་བསྡད་མཁན། ཕྱོགས་ཞེན་བྱེད་བསྡད་མཁན། ད་དེ་འདྲ་གི་ཧ་ལས་པ་གི་སྡུག་ཅག་ཅིག་ཡིན་པ། ད་སྔོན་མ་གནས་ཚུལ་ཡར་ལངས་ཟིང་འཁྲུག་སྤྲང་མོ་ལངས་དུས་གནས་ཚུལ་དེ་ཚོ་རིམ་གྱིས་ཐོན་བསྡད་སོང་བ། དེ་འདྲ་ཅིག་ཡིན་པ་མ་ཟད། དེ་ད་རེས་ཟིང་འཁྲུག་དེ་འདྲ་ལངས་དུས་མེ་མདའ་བཏབ་མི་གསོད་གཏུབ་ཟེར་ཡོང་དུས་ཙམ་པ་རྒྱལ་བ་རིན་པོ་ཆེ་དེ་སྡུག་ས་མེད་པའི་གི་རྦད་དེ་ཁོ་རང་མགོ་མཇུག་ལོག་འཇོག་གི་རྦད་དེ་ཁོ་རང་དེ་ཉིད་ལྡོག་ཕྱོགས་ལ་འགྲོ་བའི་གི་རྣམ་པ་ཅིག་ཆགས་པ་མ་ཟད་པའི་གི་མོ་རང་དེ་འདྲ་བྱས་ཡོད་པ་དེ་ར་སྤྲོད་གསལ་པོ་ཅིག་རེད་འདོད་དུས། ངོ་མ་བཤད་པ་ཡིན་ན་ད་རྒྱལ་སྤྱི་གི་ཁྲིམས་ཀྱི་ཐོག་ནས་བཤད་དགོས་ལེ་མ་རེད། མི་གི་བཟང་སྤྱོད་ཀྱི་ཐོག་ནས་བཤད་པ་ཡིན་ན་རྦད་དེ་བཟང་སྤྱོད་ལ་འགལ་བའི་གི་ད་ཧ་ལས་པ་གི་སྡིག་ཅན་ཅིག་རེད་ཟེར་ན་མི་འགྲིག་གི་མེད་བསྡད་པའི་གི་དེ་འདྲ་གི་ནག་མོ་ཅིག་རེད་བསྡད་ཡོད་རེད་བ། དེ་ཙམ་པ་དེ་འདྲའི་ཞིབ་ཏུ་བྱེད་མཁན་གྱི་འགའ་རེ་ཡོད་བསྡད་པ་རེད། ད་དེ་ཚོ་ཀླད་པ་ལ་དེ་ཚེ་གི་རྒྱ་ཆེན་པོ་མེད་པ་དང་ལྟ་རྒྱ་ཐོས་རྒྱ་མེད་པའི་གི་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་བཤད་ནི་རེད་བ། མ་གཏོགས་རྒྱལ་བ་རིན་པོ་ཆེ་དང་ད་ལྟ་གི་བང་ལ་དེ་ཤི་དེ་ཚོ་གི་སྡུག་ས་ཅི་ཡོད་མ་རེད་དེ། རྦད་དེ་ཁོ་རང་གནས་སྟངས་ཁོ་རང་ལོགས་ཀ་རེད། དེ་ཚོ་གི་བསམ་བློ་གི་གཏོང་ཕྱོགས་ཀྱི་ཐོག་ནས་ལོགས་ཀ་རེད། དེ་ཚོ་གི་ཆི་ཟེར་གི་གོ་ལས་ཀ་བྱེད་ཕྱོགས་ཀྱི་ཐོག་ནས་ཡིན་ན་རྦད་དེ་ཁོ་རང་དགེ་དང་མི་དགེ་གི་ཐོག་ནས་ཁྱད་པར་སྤྲང་མོ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། མདོར་བསྡུས་པ་ཡིན་ན་ད་ད་རེས་ཀྱི་བང་ལ་དེ་ཤི་གི་སྐྱེ་དམན་དེ་འདྲ་ཡིན་ན་ཧ་ལས་པ་གི་ཉེས་ཅན་པ་ཚབས་ཆེན་ཅིག་ཡིན་པ་དེ་ཡོངས་གྲགས་ཡིན་པ་མ་ཟད། དེ་གི་ར་སྤྲོད་འདྲ་ཡིན་ན་ད་འཛམ་གླིང་ན་གྲགས་ཆེ་བའི་གི་གསར་ཁང་BBC་ནང་ལོགས་ལ་དེ་སྐད་ཆ་ག་རེ་བཤད་མིན་ཡོངས་སུ་རྫོགས་པ་དེ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་ཉེས་ཅན་པ་ཅིག་རྒྱ་གར་ནང་ཉར་རྒྱུ་དེ་འདྲ་ཡིན་ན་ད་བཤད་རྒྱུ་བཤད་མཁན་བསམ་བློ་གཏོང་ཤེས་མཁན་འགའ་གིས་ད་དེ་རྒྱ་གར་གི་མི་འགྲིག་ཚུལ་དེ་འདྲ་བཤད་པ་ཡིན་ན། ཨ་ནི་རྒྱ་གར་དེ་ཆི་ཟེར་གི་རེད་གོ། ཁྱི་སྤྱང་ལག་འབྲེལ་ཟེར་རྒྱུ་ཡོད་རེད་བ། དངོས་གནས་ཡོད་མ་ན་རྐུ་རྒྱག་ཇོ་ལོང་ལོག་ཡ། རྐུ་རྒྱག་ཇོ་ལོང་ལོག་ཡ་ཅིག་ཡོད་རེད་བ། རྐུ་མ་དང་ཇག་པ་དེ་ཚོ་ད་ལག་པ་འབྲེལ་ནས་དེ་ལྟ་བུ་འདྲ་ཅིག་བྱེད་འགྲོ་གི་ཡོད་རེད་ཟེར་ནས་དེ་འདྲའི་སྐད་སྐྱོན་བརྗོད་ཆེན་པོ་བྱེད་ཀྱིན་ཡོད་རེད། དེ་ཡིན་ཙམ་པ་དེ་ཚོ་གི་རིགས་ལ་སྐད་ཆ་ལ་བསམ་བློ་གཏོང་ནས་སྐད་ཆ་བཤད་པ་དང་གནས་ལུགས་རྒྱུ་མཚན་ཡོད་པའི་འདྲ་ཅིག་རང་བཞིན་གྱིས་ཆགས་བསྡད་ཀྱི་ཡོད་རེད། མོ་རང་ད་དངོས་གནས་དྲང་གནས་ཀྱི་ཉེས་ཅན་པ་འདི་འདྲས་ཅིག་ཡིན་པ་དེ་ར་སྤྲོད་བྱུང་ནས་མི་བསད་རྒྱུ་དང་གཏུབ་རྒྱུ་དེ་འདྲས་ད་རྒྱ་གར་གྱི་བདག་པོ་བརྒྱབ་ན་དེའི་རྒྱ་གར་གྱི་ལས་ཀ་ཡག་ག་ཅིག་བྱེད་ཀྱི་ཡོད་མ་རེད་བ། ཁོ་ནག་ཉེས་བྱེད་མཁན་དང་དངོས་གནས་དྲང་གནས་ཀྱི་འགྲོ་བ་མི་གི་ཐོབ་ཐང་རང་དབང་འདྲ་མཉམ་རྒྱ་གར་དེ་འཛམ་བུ་གླིང་ན་དམིགས་བསལ་གྱི་ཆི་ཟེར་གི་རེད་གོ། སྐད་རིགས་མི་འདྲ་བ་དང་རིག་གཞུང་མི་འདྲ་བ་གི་ཐོག་ནས་ཀྱི་དམངས་གཙོ་ཆེ་ཤོས་ཡིན་ཟེར་གི་འདུག་དམངས་གཙོ་བཤད་ཡོང་དུས་དེ་རང་དབང་ཐོབ་ཐང་འདྲ་མཉམ་ཟེར་ཡོད་དོན་སྙིང་ལྟ་བུ་རེད་བ། ད་དེ་འདྲའི་རྡོག་རོལ་གཏོང་མཁན་གྱི་ཨ་ནི་ཁོ་རང་ཚོ་གི་སྲུང་སྐྱོབ་བྱེད་དེ་འདྲ་བྱས་པ་ཡིན་ན་ད་ཁོ་རང་ཚོ་གི་དམངས་གཙོ་དེ་རུལ་སུངས་འགྲོ་རྒྱུ་དང་དམངས་གཙོ་དེ་ལས་དམངས་གཙོ་ཟེར་རྒྱུ་དེ་མིང་ཙམ་རེད་མ་གཏོགས་པའི་དོན་ཐོག་ལ་གནས་ཀྱི་མེད་པའི་གི་གནས་སྟངས་ཅིག་རང་བཞིན་གྱིས་ཆགས་བསྡད་པའི་གི་དེ་འདྲ་གི་འགལ་ཟླ་ཅིག་བརྗོད་ནི་ལས་རེད། དེ་ཡིན་དུས་ཨ་ནི་ད་ལྟ་ད་དེ་འདྲའི་ཟེར་ནས་མུ་མཐུད་ནས་ཀྱི་རྒྱ་གར་གི་སྐྱེ་དམན་དེ་ཕར་བང་ལ་དེ་ཤི་ལ་མ་སྤྲད་པ་ཡིན་པ་ཡིན་ན། ཨ་ནི་བང་ལ་དེ་ཤི་དང་ད་རྒྱ་གར་གཉིས་བར་ལ་དངོས་གནས་དྲང་གནས་ཀྱི་ད་སྔོན་མ་ཡིན་ན་དམག་འཁྲུག་ལངས་ཡོད་རེད། ད་ད་རེས་དམག་འཁྲུག་ལངས་མི་སྲིད་པ་མ་རེད་ཟེར། ཁོ་གཉིས་ས་ཆ་གི་ཐོག་ནས་ཡིན་ན་རྦད་དེ་གཅིག་ལ་གཅིག་འཇའ་བསྡད་པའི་གི་དེ་འདྲ་གི་ས་མཚམས་འདྲེས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་སྔོན་མ་ཡིན་ན་མི་ནང་ལ་བང་ལ་དེ་ཤི་ནང་ལོགས་2024་ལོར་ཟིང་འཁྲུག་ལངས་འོང་དུས་རྒྱ་གར་གི་ས་ཆ་མང་པོ་ལ་དཔེ་མི་སྲིད་ཀྱི་ཆི་ཟེར་གི་གོ་གནམ་གྲང་དང་འཇིགས་སྐུལ་འཇིགས་སྣང་མང་པོ་བྱུང་ཡོད་རེད། དེ་རྒྱུ་མཚན་གཙོ་བོ་དེ་ཁོ་རང་ཚོ་ཐད་ཀར་འདྲེས་བསྡད་ཡོད་རེད་བ། ཨ་ནི་དམིགས་བསལ་གྱི་ཁ་ཆེ་གི་མི་ནང་ལ་མི་འབོར་ཤུགས་ཆེན་པོ་རེད། ད་དེ་འདྲ་གི་གནས་སྟངས་ཀྱི་ཐོག་ནས་ཨ་ནི་ཞེད་སྣང་དྲག་མོ་ཡོད་ནི་རེད། དེ་ཡིན་ཙམ་པ་ད་ད་ལྟ་བྱེད་ལུགས་བྱེད་སྟངས་འདི་གི་དེ་བས་ཀྱང་ཨ་ནི་ཅིག་ཉེན་ཁ་ཚ་བ་ཅིག་དང་། ཨ་ནི་ཅིག་བྱེད་ལུགས་བྱེད་སྟངས་འདི་གི་ད་རེས་བང་ལ་དེ་ཤི་ལ་མཐོང་ཆུང་རྣམ་པ་གི་ཤུགས་ཆེན་པོ་ཅིག་གཏོང་བཞག་པའི་གི་གནས་སྟངས་དེ་འདྲ་ཅིག་ཡིན་ཚུལ་བཤད་མཁན་བཤད་རྒྱུ་བྱེད་མཁན་མང་པོ་གི་ལོག་གི་ཡོད་དུས། ཨ་ནི་ཅིག་མུ་མཐུད་ནས་རྒྱ་གར་གི་སྐྱེ་དམན་དེ་ཕར་རྩིས་མ་སྤྲད་པ་དེ་འདྲ་ཅིག་ཉར་བ་ཡིན་ན། དེའི་གི་ཨ་ནི་ཅིག་དངོས་གནས་དྲང་གནས་རྒྱ་གར་དང་བང་ལ་དེ་ཤི་གཉིས་རྒྱལ་ཁབ་གཉིས་དེ་དམག་ཤོར་ཡ་ལ་ཉེན་ཁ་ཆེན་པོ་ཅིག་ཡོད་རེད་ཟེར་ཡ་གི་གང་ལྟར་ད་དེ་འདྲ་གི་ཛ་དྲག་ཆེན་པོ་ཅིག་གི་ཐོག་ནས་འགྲོ་བཞིན་པའི་མ་ཟད་པའི་གི་ཨ་ནི་བང་ལ་དེ་ཤི་སྲིད་གཞུང་གི་ངོས་ནས་ཡིན་ན་ཆབ་སྲིད་དེ་ཁྱེད་ཚོས་ད་དངོས་གནས་རྩིས་ཀྱིས་མ་སྤྲད་པའི་དེ་འདྲ་གི་གནས་སྟངས་བྱུང་བ་ཡིན་ན་ཅིག་ཨ་ནི་ཁོ་རང་ཚོ་གི་ཡིན་ན་ཅིག་ག་རེ་ཡིན་ན་ཅིག་བྱེད་རྒྱུ་ཡིན་མདོག་མདོག་གི་དམིགས་བསལ་གི་ད་སྡིགས་སྐུལ་ཟེར་ན་མི་འདུག་གང་ལྟར་དེ་འདྲས་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་ཤག་འོ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་BBC་གི་གནས་ཚུལ་ཐོན་ཡ་དེ་ཚོ་ཡིན་ན་དམིགས་བསལ་གི་རྒྱ་གར་གི་ད་ལྟ་གི་བཀའ་བློན་གི་སྲིད་འཛིན་མོ་དི་ཡིན་ན་སྔོན་མ་གུ་ཇུ་རཱཏ་རང་གི་ད་2000་ག་ཚོད་རེད། 2002་ཡིན་ན་ཅིག་རེད། ད་དེ་སྐབས་སུ་ལས་ཡར་ལངས་ཟིང་འཁྲུག་དྲག་མོ་བྱུང་ནས་དེ་སྐབས་སུ་ཁོ་རང་གི་དམིགས་བསལ་གི་ཁ་ཆེ་གི་དེ་ཚོ་ དཔེ་མི་སྲིད་ཀྱི་མང་པོ་བསད་རྒྱུ་དང་གཏུབ་རྒྱུ་ཟེར་ནས་དེ་འདྲ་བྱས་རེད་ཟེར་ནས་གནས་ཚུལ་དེ་འདྲ་འདུག་བ། ད་དེ་རྗེས་ལ་BBC་གི་ལོ་ག་ཚོད་རེད། ལོ་མང་པོ་མ་རེད། ཁ་ཤས་ཀྱི་སྔོན་ནས་ཐོན་རེད། ད་དེ་ཐོན་ནས་རྒྱ་གར་ནང་གི་དམིགས་བསལ་གྱི་ལྡི་ལི་དང་དེ་ཚོ་གི་གཙུག་ལག་མཐོ་སློབ་དེ་ཚོ་གི་ནང་བཏོན་ཡོང་དུས་རྦད་དེ་གཞུང་གིས་ཚང་མ་བཀག་ནས་གློག་ཁོ་རང་མེད་པའི་དྲ་རྒྱ་ཚང་མ་བཀག་དེ་འདྲ་བྱས་སོང་བ། དེ་ཡིན་དུས་ཙམ་པ་ད་དེ་ཚོ་གི་ཐོག་ནས་བཤད་ཡོང་དུས་ངོ་མ་ཁྱེད་ཅག་གི་རང་དབང་དང་འདྲ་མཉམ་དྲང་བདེན་ཟེར་ཡ་ཅིག་རྒྱ་གར་ནང་ལ་ཆི་སྲིད་ཚད་ཀྱི་གནས་མིན་ཟེར་རྒྱུ་གི་དེ་ཚོ་གི་ཐོག་ལ་ཡང་བསམ་གཞིག་བྱེད་ཡ་གི་གནད་དོན་དེ་འདྲའི་སྔོན་མ་བྱུང་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་དེ་ཨ་ནི་རང་བཞིན་གྱི་དེ་འདྲ་ཅིག་ཆགས་ནི་རེད་ཟེར་ཡ་གི་སྐྱོན་བརྗོད་བྱེད་མཁན་མང་པོ་ཅིག་ཡོད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་ང་ཚོ་ཉག་ད་ལྟ་ཡང་ཅིག་བསམ་བློ་གཏོང་དགོས་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རེད། ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།